ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོར་ད་དེ་འདྲའི་ད་ལྟའི་ཆ་ལ་ཕར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་གི་དཀའ་ངལ་ཡིན་ན་རེད། ཡང་མ་ན་དམག་གི་གནས་སྟངས། ཡང་མ་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་62པ་ཅིག་གསན་ན་བསམ་སོང་ར་བ། ད་སྤྱིར་བཏང་ང་ག་རེ་འདུག་དེ་རིང་ཏིག་ཙམ་བདེ་པོ་མི་འགྱུར་ར་ཆགས་ཤག་ར་བ། ཁ་ལོ་ཏིག་ཙམ་ད་ཆམ་པ་རྒྱབ་རྒྱུ་ར་བ། ད་ཏིག་ཙམ་མིད་པ་འགག་རྒྱུ་ར་ཅིག་ཆགས་ཤག་ར་བ། ད་ཡིན་ན་ཡང་དེ་རིང་འདི་ལ་ཁ་ལོ་དེ་འདྲའི་བརྙན་ཐུང་62པ་ཅིག་མ་བཟོས་པ་ཡིན་ན་ཡང་ཕར་ཏན་ཏན་ད་བརྙན་ཐུང་སྒུག་དེ་ཉིད་མི་མང་པོ་ཞེ་པོ་ཅིག་ཡར་བསམ་འདུག་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་བརྙན་ཐུང་62པ་དེ་བཟོ་གི་ཡོད་ར་བ། ཨ་ནི་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་62ནང་ལ་ཡང་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་དེ་ཡང་ཏིག་ཙམ་གལ་ཆེ་བོ་ཞིག་ཆགས་ཀྱི་འདུག་ར་བ། ད་དེ་ཡང་ད་ལྟའི་ཆ་ལ་འགྱུར་བ་ཡིན་ན་ར་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ཕར་འགྱུར་བ་འགྲོ་བཞག་ཆོག་གི་དེ་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཆགས་ཀྱི་ཡོད་ར་བ། ད་རྡོག་རྡོག་གང་ལྟར་དེ་རིང་འདི་ལ་བརྙན་ཐུང་62ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་ཀྱི་རེད་བ། ད་གནད་དོན་དང་པོ་དེ་ཨ་ནི་ང་ཚོ་ནམ་རྒྱུན་དུ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕར་གནས་ཚུལ་གསར་བ། ཨ་ནི་ཕར་འགྱུར་བ་གསར་བ། ཨ་ནི་ཕར་གནས་སྟངས་དེ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་མདང་དགོང་དང་དེ་རིང་གི་ནང་ལ་རེད་བ། ཨ་ནི་གནད་དོན་གཉིས་པ་དེ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་དང་ལྷོ་ཡུཀ་རེན་ལ་ཨ་ནི་དམིགས་བསལ་གྱི་ལྷོ་ཡུཀ་རེན་ནང་ལ་རྦད་དེ་ཤུགས་ཆེ་བོ་བཙན་འཛུལ་བྱས། ཨ་ནི་ལྷོ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུ་འདྲ་བོ་དང་ཨ་ནི་ཨོ་ཏི་ས་དེ་ཚོ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ག་རེ་ལབ་ཀྱི་རེད་ཟེར་ན། ར་ཤི་ཡའི་ངོས་ནས་ཨ་ནི་ལྷོ་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དེ་ཨ་ནི་འཆར་གཞི་ག་རེ་བཏིང་གི་རེད་ཟེར། ཨ་ནི་ར་ཤི་ཡས་ཡུཀ་རེན་ལབ་མཁན་དེ་བལ་འདྲ་བོ་རྒྱག་བལ་ལ་ང་ཚོ་བལ་ཡོད་རེད་བ། བལ་འདྲ་བོ་ཅིག་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་ལོ། ད་ཡུཀ་རེན་ལ་རྒྱལ་ཁབ་དེ་རེད་བ། ད་རྡོག་རྡོག་ག་རེ་ཟེར་ན། ད་ལྟ་འདི་གི་ཡུཀ་རེན་དེ་ཨ་ནི་གང་ལྟར་ཁ་ལོ་ང་ཚོ་ཡི་ད་མཚོ་དང་འབྲེལ་བ་མེད་རྒྱུ་གི་དེ་འདྲ་གི་གང་ལྟར་རྒྱལ་ཁབ་ཞིག་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ། ད་ཡང་སྙིང་ར་ཤི་ཡའི་ངོས་ནས་འདི་འཆར་གཞི་དེ་ག་འདྲ་བཏིང་གི་ཡོད་རེད། ཨ་ནི་ཡུཀ་རེན་ལབ་མཁན་དེ་ཨ་ནི་བལ་འདྲ་བོ་ཞིག་ག་འདྲ་བཟོ་གི་ཡོད་རེད་ཟེར་བ། ཨ་ནི་དེ་བཟོ་ལུགས་བཟོ་སྟངས་ག་འདྲ་རེད། ཨ་ནི་དེ་བཟོས་པ་ན་ཡུཀ་རེན་ལ་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། ད་སྤྱིར་བཏང་དེ་དཔེ་གལ་ཆེ་བོ་ཆགས་རེད། ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ཨ་ནི་ཐབས་ཇུས་བཏང་སྟངས་དེ་ཡིན་ན་རེད། ད་ལྟ་དེ་གི་འགྱུར་བ་གཉིས་པ་ཞིག་འདུག་བ། ད་ཡུཀ་རེན་བལ་འདྲ་བོ་བཟོ་ཡ་དེ་དེ་གནད་འགག་ཞེ་པོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་བརྙན་ཐུང་གི་གནད་དོན་གཉིས་པ་དེ་གི་སྐོར་ལ་ཆགས་ཀྱི་རེད་བ། ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ད་ལྟའི་ཆ་ལ་ཕར་གནས་ཚུལ་གསར་བ་ཨ་ནི་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ང་ཚོ་ཕར་དང་པོ་འགྱུར་བ་གསར་བ་དང་གནས་ཚུལ་གསར་བ་ག་རེ་ཡིན་མིན་མགོ་མ་ཟིན་སྔོན་ལ་ད་ང་ཚོ་སྤྱིར་བཏང་གི་ཕར་གནས་ཚུལ་གྱི་འགྲོ་ལུགས་འགྲོ་སྟངས་ར་ཨ་ནི་སྤྱིར་བཏང་གི་ཁྱོན་ཡོངས་ཀྱི་ཕར་གནས་ཚུལ་དེ་ག་འདྲ་ཞིག་འདུག་ལབ་མཁན་དེ་མགོ་ཚོས་རེད་བ། ད་དེ་ག་རེ་མགོ་ཚོས་རེད་ཟེར་ད་ངས་ནམ་རྒྱུན་དུ་བརྙན་ཐུང་ཚང་མ་ལབ་པ་ནང་ལྟར་གྱི་ད་ལྟའི་ཆ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་མི་འཛིང་མོ་ཤུགས་ཆེ་ཤོས་དེ་ཤར་ཡུཀ་རེན་དང་ཨ་ནི་ད་ལྟ་འདི་གི་ལྷོ་ཡུཀ་རེན་ནང་ལ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་ཕར་གནས་ཚུལ་གྱི་འགྱུར་བ་དང་འཕོ་འགྱུར་ལྟ་ན་དང་པོ་དེ་གཉིས་མགོ་ཚོས་དགོས་རེད། ཤར་ཡུཀ་རེན་དང་ལྷོ་ཡུཀ་རེན་ནང་ལ་དཀའ་ངལ་ག་རེ་ཞིག་འདུག་ཟེར་བ། ད་ཤར་ཡུཀ་རེན་ནང་ལ་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ག་རེ་ལབ་ཀྱི་རེད་ཟེར། ཨ་ནི་ད་འདི་གི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲ་ས་ཁུལ་ཌོན་བྷས་ནང་ལ་ཡོད་རྒྱུ་གི་དེ་འདྲའི་གྲོང་གསེབ་འདྲ་བོ་དང་གྲོང་རྡལ་ཁ་ཤས་ཅིག་ཨ་ནི་ར་ཤི་ཡའི་ངོས་ནས་ཟ་ཡ་ཡིན་ན་ར་ཤི་ཡའི་ངོས་ནས་བཙན་བཟུང་བྱས་ཡིན་ཟེར་ཁ་སང་ཉི་མ་ལབ་རེད་བ། ད་ངས་ཁ་སང་ཉི་མ་བརྙན་ཐུང་ལབ་ཡིན་པ་རེད་བ། ད་ཡང་དེ་རིང་དུ་གནས་ཚུལ་གསར་བ་ག་རེ་སླེབས་འདུག་ཟེར། ཨ་ནི་ད་ཡུཀ་རེན་གྱི་ངོས་ནས་ཡང་དེ་འདྲ་ཁ་སང་ཉི་མ་ར་ཤི་ཡས་ཟིན་རྒྱུ་ས་ཆ་དེ་ཚུར་ལེན་ཡས་དེ་འདྲ་ཆགས་ཀྱི་འདུག་རེད་བ། ད་རྡོག་རྡོག་ད་ཡུཀ་རེན་གྱི་དམག་མི་ངོས་ནས་དེ་ཚོ་ཟིན་མེད་ཆགས་ཀྱི་འདུག་རེད་བ། ད་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ར་ཤི་ཡ་ཡང་ཐོབ་ཀྱི་ཡོད་མ་རེད། ཡུཀ་རེན་ཡང་ཐོབ་ཀྱི་ཡོད་མ་རེད། ད་གང་ལྟར་ཕན་ཚུན་གཉིས་ཆ་ཕར་འཛིང་བསྡད་ཅིག་མ་གཏོགས་ད་ལྟ་གཅིག་ཐོབ་བྱས་དང་གཅིག་ཤོར་བྱས་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་དེ་རིང་དུ་ད་ཡུཀ་རེན་གྱི་ད་ལྟ་དམག་མི་ངོས་ནས་ཀྱི་དེ་འདྲ་ཚུར་ལེན་རྒྱུ་གི་ས་ཆ་དེ་ཚོ་རྦད་དེ་ང་ཚོ་ས་ཁུལ་ཆགས་སྟངས་སྒང་ནས་ཡིན་ན་རེད། ད་སྤྱིར་བཏང་དམག་རྒྱག་གི་སྐབས་སུ་ས་ཆ་དཔེ་ཁྱད་པར་བཟོ་ཡོད་རེད་བ། འོ་དེ་འདྲའི་སྒང་ནས་ས་ཆ་དཔེ་གལ་ཆེ་བོ་དེ་འདྲ་ཆགས་ཀྱི་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཕར་ཤར་ཡུཀ་རེན་ནང་ལ་མཚམས་མཚམས་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་དེ་འདྲ་ཟ་གི་རེད། ཡང་མཚམས་མཚམས་དེ་ཡུཀ་རེན་གྱི་ངོས་ནས་ཚུར་ལེན་ཡས་ཅིག་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཕར་གཅིག་ཐོབ་བྱས་དང་གཅིག་ཤོར་བྱས་ལབ་མཁན་དེ་ཁོ་རའི་ཁོ་རང་མི་འདུག་རེད་བ། ད་རྡོག་རྡོག་འདི་ག་རེ་བསྟན་གྱི་རེད་ཟེར་ན། ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཕར་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ཡོད་བ། ཨ་ནི་ཕར་དམག་ག་ཚོད་བཞེངས་སོགས་རྒྱག་གི་ཡོད་བ། ཨ་ནི་ཕར་ད་མཚོན་ཆ་ཡིན་ན་རེད། དམག་མི་ག་ཚོད་མང་རུ་བཏང་གི་ཡོད་བ་ན། གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ངོས་ནས་དཔེ་ཤུགས་ཆེ་བོ་བཀག་ཡོད་དེ་ད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ཁ་སང་ཉི་མ་དེ་འདྲའི་གནས་ཚུལ་དབྱེ་ཞིབ་བྱེད་མཁན། ཨ་ནི་གནས་ཚུལ་སྒང་ལ་ད་རྦད་དེ་ད་ནམ་རྒྱུན་རྟག་པར་བཞིན་ལྟ་དེ་ཉིད་ག་ལ་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ནས་ར་ཤི་ཡ་ལ་རྒྱལ་ཁ་ཞིག་ལམ་སང་ཐོབ་པའི་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་ཤར་ཡུཀ་རེན་ལབ་མཁན་འདི་ཨ་ནི་ཡུཀ་རེན་དམག་མི་ངོས་ནས་2014ནས་རྦད་དེ་ད་དཀའ་ངལ་འཕྲད། 2014ནས་ད་ཕར་དམག་བརྒྱབ་ནས་སླེབས་རེད་བ། ད་དམག་ཆུང་ཆུང་དེར་མང་པོ་རྒྱག་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤར་ཡུཀ་རེན་ནང་ལ་དམག་ག་འདྲ་རྒྱག་དགོས་རེད། ས་ཆ་འདི་ལ་ག་འདྲ་སེ་འགྲོ་རེད། དེའི་ལམ་པ་ག་འདྲ་སེ་ཡར་རེད། ཨ་ནི་དེ་གི་ས་ཆ་ཆགས་ལུགས་ཆགས་སྟངས་ག་འདྲ་སེ་ཚང་མ་ཁོ་ཚོ་ཁྲག་ཁྲག་མགོ་ཚོས་པ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་བཙན་འཛུལ་ཤུགས་ཆེ་བོ། ཨ་ནི་དེ་འདྲ་ཡི་ད་ཕར་དམག་རྒྱག་ག་དེ་རྦད་དེ་ཤུགས་ཆེ་རུ་བཏང་། མཚོན་ཆ་ཞེད་སྣང་ཚ་རུ་བཏང་། དམག་མི་མང་རུ་ག་རེ་བཏང་ཡིན་ན་ལམ་སང་རྒྱལ་ཁ་ཐོབ་མེད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་དེ་ཁ་སང་ཉི་མ་དེ་འདྲའི་གནས་ཚུལ་དབྱེ་ཞིབ་བྱེད་མཁན་དང་དཔྱད་པ་བྱེད་མཁན་གྱི་ལབ་རྒྱུ་དེ་ད་ལྟའི་ཆ་ལ་ངས་གནས་ཚུལ་ག་ལ་གང་འཚམ་མཐོང་གི་ཡོད་རེད། ད་ཁ་སང་ཉི་མ་ཞེད་སྣང་ཚ་བོ་དེ་སྤྱི་ཟླ་ 4་པ་གི་ད་ཚེས་ཕལ་ཆེར་18་ཙམ་ནས་འགོ་ཚུགས་ནས་སླེབས་རེད། ད་ལྟ་བར་དུ་གས་ཐོབ་རྒྱུ་རེད་གས་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་དམག་མི་ངོས་ནས་ཞེད་སྣང་ཚ་པོ་ཞེ་པོ་བཀག་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་འདུག་རེད་བ། ད་འདི་ཤར་ཡུཀ་རེན་གྱི་གནས་སྟངས་རེད་ད་རེད་བ། ད་ལྷོ་ཡུཀ་རེན་གྱི་གནས་སྟངས་ལྟ་ག་འགྲོ་བ་ཡིན་ན་ད་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་གྲོང་ཁྱེར་མ་རི་ཡ་པུར་དེ་ཆགས་ཀྱི་རེད། ལྷོ་ཡུཀ་རེན་ནང་ལ་རེད་བ། ད་གྲོང་ཁྱེར་མ་རི་ཡ་པུར་དེ་གང་ལྟར་ར་ཤི་ཡའི་ངོས་ནས་ཚང་མ་མཐའ་བསྐོར་ཡ་དང་དེ་ར་ཤི་ཡས་ཟ་ཡ་གི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་གྲོང་ཁྱེར་མ་རི་ཡ་པུར་དེ་གྲོང་ཁྱེར་ཁོ་རང་ངོས་ནས་ཆགས་སྟངས་ཨ་ནི་གྲོང་ཁྱེར་འདི་གི་ཆགས་ས་གི་ད་འགྲམ་ལ་མཚོ་དང་དེ་འདྲ་གི་ལམ་པ་གལ་ཆེ་བོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ར་ཤི་ཡའི་ངོས་ནས་ཟ་ཡ་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་རུང་ཡང་ད་དེ་གྲོང་ཁྱེར་མ་རི་ཡ་པུར་ནང་ལ་ཨ་ནི་དེ་འདྲའི་ས་ཆ་ཅིག་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ང་ཚོ་ཁ་ལོར་དེ་བཟོ་གྲྭ་གལ་ཆེ་བོ་ཅིག་ད་རུང་ཡིན་ན་ཡུཀ་རེན་གྱི་དམག་མི་ཟིན་དེ་དེ་འདྲ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་གི་བཟོ་གྲྭ་ནང་ལྷག་བསྡད་རྒྱུ་གི་ཡུཀ་རེན་གྱི་དམག་མི་2000་དེ་དང་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་དེ་ཚོ་ཨ་ནི་ད་རུང་ཡང་དེ་རིང་མ་ཕྱི་ལོགས་ལ་འཐེན་ཐུབ་རྒྱུ་ཅིག་དང་ཨ་ནི་ཁོ་ཚོ་ད་རུང་ཡང་སྐྱབས་ཐུབ་རྒྱུ་ཅིག་གས་གོ་ཡ་མི་འདུག་རེད་བ། ད་སྤྱིར་བཏང་ཁོ་ཚོ་སྐྱབས་ཡས་དང་ཨ་ནི་ཁོ་ཚོ་དེ་ནི་ད་བདེ་འཇགས་ངང་ནས་ཕྱི་ལོགས་འཐེན་ཐུབ་པས་ལ་ཨ་ནི་ཡུཀ་རེན་དང་ར་ཤི་ཡ་གཉིས་ཁོ་རང་ངོས་ནས་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་རེད། ཨ་ནི་དེ་ལ་ཁ་སང་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ཡང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རེ་བ་ཤུགས་ཆེ་ཤོས་དེ་བསྟན་རེད། ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ལམ་སང་མཚམས་བཞག་མ་ཐུབ་པ་ཡིན་ན་མ་རི་ཡ་པུར་ནང་ལྷག་བསྡད་རྒྱུ་དེ་ཡིན་གཅིག་མིན་གཅིག་སྐད་ཆ་བཤད་ནས་བྱེད་དགོས་རེད་ཟེར་ལབ་ཡ་ལབ་རེད་དེ། ཡིན་ན་ད་ལྟ་ད་རུང་ཡང་ཁོ་ཚོ་དེ་ནས་སྐྱབས་ཐུབ་རྒྱུ་ཞིག་གས་གོ་ཡ་མི་འདུག་རེད་བ། ད་དེ་གི་ཤུགས་ལ་ད་རུང་ཡིན་ན་ཕའི་དམག་མི་ཚང་མ་ད་ཕའི་ནང་ལ་འཛུལ་བསྡད་ར། ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་མཐའ་སྐོར་ག་རེ་མོ་གི་ཉི་མ་རྟག་པར་འབམ་ག་རེ་གཞུས་ཡིན་ན་ད་རུང་ཡང་མགོ་བཏགས་ལ་ཉེ་དེ་རྩ་བ་ཉིད་ཁོ་ཚོ་ཞུ་གི་ཡོད་མ་རེད། མགོ་བཏགས་ཞུ་བ་ར་དེ་ནི་ཕྱི་ལོགས་ལ་འཐེན་ཐུབ་ཀྱི་རེད། ཁོ་ཚོ་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་དེ་ཆ་རྐྱེན་བསྟན་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ད་རུང་ཡང་མགོ་བཏགས་ཞུས་མེད་བ། ཨ་ནི་ད་རུང་ཡང་ཕའི་ད་གང་ལྟར་ཁ་ལོ་གྲ་སྒྲིག་སྡུག་ས་ནས་བྱས་རེ་བ་བཟང་ས་ཞིག་བརྒྱབ་ནས་ཕའི་ནང་ལ་ཁོ་ཚོ་བསྡད་རེད་བ། ད་སྤྱིར་བཏང་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡ་དེ་ད་གང་ལྟར་ཉི་མ་རྟག་པར་ཡོང་གི་ཡོད་རེད། གྲོང་ཁྱེར་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་ད་བཟོ་གྲྭ་ཚོ་ནང་ཉི་མ་རྟག་པར་གཏོར་སྐྱོན་བཏང་ཡོད་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ཤར་ལྷོ་ནང་ལ་གང་འདྲ་འཛིང་གི་འདུག་ཨ་ནི་འཛིང་དམག་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་རེད་ཟེར། ཨ་ནི་ད་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་འདི་ད་སེལ་ལ་གང་ལྟར་གྲོས་མོལ་འདི་ད་ཁ་སང་སྔོན་མ་ཐེངས་མ་བཞི་དེ་བྱས་རེད། ད་ལྟའི་ཆ་ལ་ད་འགོ་ནས་གྲོས་མོལ་འདི་བྱེད་ཡས་ཁོང་ཚོ་གིས་ད་ཐབས་ཤེས་ཤིག་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གྲོས་མོལ་འདི་བྱེད་ཡས་དེ་ལ་ཡང་ར་ཤི་ཡའི་ངོས་ནས་ཆ་རྐྱེན་གསར་བ་ཞིག་བཏིང་གི་ཡོད་རེད། ད་ཆ་རྐྱེན་གསར་བ་ག་རེ་བཏིང་གི་རེད་ཟེར། ཨ་ནི་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་གི་ལེབ་རོབ་ངོས་ནས་ག་རེ་ལབ་རེད་ཟེར། ཨ་ནི་ད་གལ་སྲིད་ཨ་རི་དང་ཡུ་རོབ་ངོས་ནས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་ཏིག་ཉུང་རུ་བཏང་ཡིན་ན། ཨ་ནི་ད་ང་ཚོ་གི་གྲོས་མོལ་བྱེད་ཡས་ཀྱི་ལམ་པ་དེ་ཕལ་ཆེར་བཟོ་སྲིད་ཀྱི་རེད་ལབ། ད་རྡོག་རྡོག་བཤད་ན་ང་ཚོ་ཡིས་ད་ཡུཀ་རེན་མཉམ་དུ་གྲོས་མོལ་བྱེད་དགོས་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་མཚམས་བཞག་ན། ཨ་ནི་ད་མཚམས་བཞག་ན་ཏིག་ཉུང་རུ་བཏང་ན་ཨ་ནི་གྲོས་མོལ་བྱེད་དགོས་ལབ་རེད་བ། ད་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་དེ་དཔེ་ཕའི་གྱོང་གུན་རག་གི་ཡོད་པ་དཔེ་དཀའ་ངལ་འཕྲད་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ནའི་མ་ན་ད་ལྟའི་ཆ་ལ་ར་ཤི་ཡའི་ཆ་རྐྱེན་དེ་བཏིང་གི་ད་རེད་བ། ད་དེ་གི་ཆ་རྐྱེན་དེ་ལ་ཨ་ནི་ཡུཀ་རེན་ངོས་ནས་དཔེ་ལྡོག་ཕྱོགས་ཁོ་རང་བྱེད་ཀྱི་རེད། ད་ཡུཀ་རེན་གྱི་ངོས་ནས་ད་ལྟ་ཨ་རི་དང་ཡུ་རོབ་དེ་ཚོ་ལ་རེ་བ་མང་པོ་བརྒྱབ་ནས་རེ་བ་གལ་ཆེ་ཤོས་ཅིག་ཨ་ནི་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་དཔེ་ཤུགས་ཆེ་རུ་བཏང་རོགས་བྱེད། ད་ད་ལྟའི་ཆ་ལ་ཁྱེད་ཚོ་གི་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡ་རེད་དེ། ཡིན་ནའང་དེ་གི་ཡིད་ཚིམ་པ་ཅིག་དང་བདེན་པ་གང་ག་ཅིག་ཡོང་གི་མི་འདུག་ཨ་ནི་དེ་ལ་ཡང་སྐུ་ཞེད་སྣང་ཚ་རུ་བཏང་རོགས་བྱེད་ཟེར། ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ཆ་རྐྱེན་དེ་ག་རེ་བ་དེ་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཡུཀ་རེན་དང་ར་ཤི་ཡ་ཡིན་དེ་གྲོས་མོལ་བྱེད་བྱས་དཀའ་ངལ་སེལ་ལབ་མཁན་དེ་ད་ཏིག་ཙམ་ཁག་པོ་ཆགས་བསྡད་བྱས། ག་རེ་ཟེར་ན་ཕྱོགས་གཉིས་ཆ་ངོས་ནས་ཆ་རྐྱེན་དེ་རྦད་ལོགས་ཀ་ཆགས་འགྲོ་གི་འདུག་བ། ར་ཤི་ཡའི་ངོས་ནས་དཔལ་འབྱོར་ཉེས་པ་དེ་ཉུང་རུ་བཏང་རོགས་བྱེད་ལབ་རེད། ཨ་ནི་ཡུཀ་རེན་ངོས་ནས་དེ་རྦད་མང་རུ་བཏང་རོགས་བྱེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གྲོས་མོལ་བྱས་བྱས་ད་དཀའ་ངལ་སེལ་དེ་ཨ་ནི་ཏིག་ཅིག་ད་ཁག་པོ་རུ་ཆགས་ཤག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ཡང་ག་རེ་གོ་ཚུལ་རེད་ཟེར། ཨ་ནི་ད་ཁ་སང་ཉི་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་དེ་འདྲའི་ཡུ་རོབ་ནང་ལ་རྒྱལ་ཁབ་གཉིས་ལ་དེ་འདྲའི་གེ་སི་བཏང་གི་མིན་ལབ་སོང་། ད་དེ་གི་པོ་ལན་དང་བལ་གེ་རི་ཡ་དེ་ཚོ་ལ། ད་དེ་ག་རེ་ཟེར་ན་རྒྱལ་ཁབ་དེ་ཚོ་གིས་དེ་འདྲའི་ད་པུ་ཏིན་གྱི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཨ་ནི་གེ་སི་དེ་ཉོ་ཡི་སྐབས་སུ་ཨ་ནི་པེ་ཤག་དེ་རུ་པོ་བརྒྱུད་ནས་སྤྲད་ཀྱི་མི་འདུག་ལ། རུ་པོ་ལབ་ན་ར་ཤི་ཡའི་དེ་པེ་ཤག་གི་རྫ་ད་ང་ཚོ་དབྱིན་ཇི་གི་ནང་ཀ་རེན་སི་ལབ་རོ། དེ་སྤྲད་ཀྱི་མི་འདུག་ཨ་ནི་དེ་འདྲ་སོང་ཙང་ད་དེ་བཀག་ལ་འགྲོ་བ། ད་དེ་བཀག་ལ་གང་ལྟར་ཤུགས་ལ་ར་ཤི་ཡའི་ངོས་ནས་ཨ་ནི་འཇར་མ་ནི་དང་ཚོ་མང་པོ་ཞིག་ལ་ཕར་སྡིགས་ར་སྤྲད་ལེ་རོ་བ། ད་ཁྱེད་ཚོ་ཚང་མ་སྤྲད་པ་ཡིན་ན་ཨ་ནི་བཀག་སྲིད་ཀྱི་རེད་ལབ་ཡོད་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དུ་གནས་ཚུལ་གསར་བ་གལ་ཆེ་བོ་ཞིག་ག་ལེ་རེད་ཟེར་ན། ད་ད་ལྟའི་ཆ་ལ་འཇར་མ་ནི་ནང་ལ་ཡོད་རྒྱུ་གི་དེ་འདྲའི་གེ་སི་གི་ད་ང་ཚོ་ཁ་ལོར་ད་ང་ཚོ་ཀམ་པ་ནི་ལབ་དགོས་རེད་བ། གེ་སི་གི་དེ་འདྲ་གི་ཚོང་གཉེར་ལྟེ་གནས་ཁང་བཟང་ཆེ་བོ་དེ་འདྲ་ངོས་ནས་ད་གྲ་སྒྲིག་བྱེད། གྲ་སྒྲིག་ག་རེ་བྱེད་ཟེར་ན་ད་འགྲིག་གི་རེད་ལ། ང་ཚོ་གི་རུ་པོ་བརྒྱུད་ནས་སྤྲད་པ་ལ་ད་པུ་ཏིན་གྱི་ཆ་རྐྱེན་སྟེར་བ་ནང་ལྟར་གྱི་རེད་བ། ད་དེ་ང་ཚོ་གལ་ཆེ་བོ་ཞེ་པོ་ཅིག་ད་དེ་ང་ཚོ་མགོ་ཚོས་པ་རེད། ག་རེ་ཟེར་ན་སྤྱིར་བཏང་འཛམ་གླིང་ཁ་ལ་ང་ཚོ་ཡི་ཆབ་སྲིད་ཀྱི་འགྱུར་བ་དང་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་ལབ་མཁན་དེ་ལ་རྒྱབ་སྐྱོར་བྱེད་མཁན་དང་དེ་འདྲ་མང་པོ་ཞིག་ཡོང་གི་རེད་བ། ད་ཡིན་ན་དངོས་གནས་སུ་ཕར་ཁོ་རང་གི་མི་མང་དང་རྒྱལ་ཁབ་དེ་ལ་དཀའ་ངལ་འཕྲད་སྐབས་སུ་ཨ་ནི་ཁོང་ཚོ་སུ་ཡིན་ན་ཡང་བརྩི་གི་མ་རེད་ད། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་མི་དེ་འདྲ་མང་པོ་ཤི་འགྲོ་ཡོད་རེད། ཨ་ནི་ཕར་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་དེ། ད་གང་ལྟར་ད་ལྟའི་ཆ་ལ་འཇར་མ་ནི་ཡང་ད་དེ་པུ་ཏིན་གྱི་ཆ་རྐྱེན་དེ་རྒྱུ་མ་བྱས་རང་བྱས་ཐུག་གི་ཡོད་རེད། ག་རེ་ཟེར་ན་ད་ ད་འཇར་མ་ནི་རྦད་དེ་ཞེ་པོ་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཞིག་ག་འགྲོ་བ་ཡིན་ན། ཨ་ནི་ཕའི་ནང་ལ་ཡང་ཁོ་རང་གི་མི་མང་དེ་དཔལ་འབྱོར་ཤུགས་ཆེ་བོ་མྱངས་ཡ། ཨ་ནི་དཔལ་འབྱོར་གྱི་གྱོང་གུན་ཞེ་པོ་ཐེབས་པ་ཡིན་ན། ཨ་ནི་དེ་ཡི་ད་དཀའ་ངལ་དེ་ཡང་མགོ་རེ་དཀའ་ངལ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་གི་གཞུང་དེ་ལ་དཀའ་ངལ་ཞེ་པོ་སླེབས་ཀྱི་རེད་བ། ཨ་ནི་གཞུང་དེ་ཡང་བསྡད་ཐུབ་ལ་མ་ཐུབ་ལ་དེ་དཀའ་ངལ་འཕྲད་སྲིད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་འཇར་མ་ནི་ངོས་ནས་ཡང་ད་དེ་འདྲ་ཚོང་ལྟེ་གནས་གལ་ཆེ་བོ་དེ་ཚོ་གི་ད་པེ་ཤག་དེ་ནས་སྐྱིན་སྤྲད་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་ཚོ་ང་ཚོ་ག་རེ་རེད་ཟེར་ན། ད་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ར། ཨ་ནི་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཚོ་ག་ནི་དེ་ཚོ་ཡང་སློབ་ཚན་དང་མ་སོང་གལ་ཆེ་བོ་རེད། དེ་ཚོ་སྦྱང་ཡ་དེ་ཚོ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་རྒྱལ་ཁབ་ཅིག་གི་རྒྱབ་སྐྱོར་བྱེད་ཡ་དང་ལ་ཉེ་དེ་ཡོང་གི་ཡོད་རེད་དེ། ཡིན་ན་དངོས་གནས་ཚོ་ཁོ་རང་ཕའི་དཀའ་ངལ་ཞིག་འཕྲད་སོང་། ཨ་ནི་ཁོ་ཚོ་རྩ་བ་ནས་བྱེད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདྲ་བོ་དེ་ཨ་ནི་ད་དེ་འདྲ་ཅིག་ཆགས་བསྡད་རེད་བ། ད་ལྟའི་ཆ་ལ་ཕའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་ཉེ་རེད་བ། ཨ་ནི་འོ་དེ་མཉམ་དུ་ང་ད་རུང་སྐད་ཆ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ཁ་སང་ངས་མ་ང་ལ་དྲི་བ་མང་པོ་བཏང་སོང་། དྲི་བ་ག་རེ་བཏང་འདུག་ལབ་ན། ཨ་ནི་སྐུ་ཞིག་ད་གང་ལྟར་ད་ལྟ་འདི་གི་ག་རེ་ཟ་དེ་ཁེ་ན་ཌ་ངོས་ནས་དེ་འདྲ་གི་ད་ང་ཚོ་གི་སི་ནའི་པར་ལབ་དགོས་རེད་བ། ད་ང་ཚོ་དེ་མེ་མདའ་ད་རྒྱང་ནས་གཞུ་ཡས་ཞུ་བ་དེ་འདྲ་དཔེ་གཞུ་མཁན་དཔེ་མཁས་པ་ཝ་ལི་ལབ་མཁན་དེ་ཁ་སང་མ་གཞི་ལ་འགྲོ་བཞག་ཟེར། ད་ལྟ་འདི་ལ་ཡུཀ་རེན་ལ་འགྲོ་བཞག་ཟེར། ཨ་ནི་ཁོའི་གནས་སྐོར་ལ་གནས་ཚུལ་གང་ཅིག་གོ་ཡི་མི་འདུག་སྐུ་ཞིག་ང་ལ་དེ་སྒང་ལ་ཅིག་བཤད་རོགས་བྱེད་མཁན་མི་མང་པོ་མང་པོ་སླེབས་སོང་བ། ད་ཡིན་ན་ད་ལྟ་བར་དུ་ད་འདི་གི་ཁེ་ན་ཌ་གི་མེ་མདའ་གཞུ་མཁན་ཧང་སང་མཁས་དབང་དེ་སྐོར་ལ་ད་གནས་ཚུལ་ཞིག་རྩ་བ་ཉིད་ནས་མི་འདུག་རེད་བ། ད་ལྟའི་ཆ་ལ་རེད་བ། ད་རྡོག་རྡོག་ཤུགས་ལ་ད་རུང་ཁོ་ཕའི་འཛིང་བསྡད་ཡོད་དང་། ཁོ་ད་ལྟ་འདི་གི་ཡུཀ་རེན་དམག་མི་མཉམ་དུ་འཛིང་བསྡད་ཀྱི་རེད་བ། ད་གལ་སྲིད་ཁོ་ལ་ཕའི་རྐྱེན་ཆག་འདྲ་བོ་དང་ཨ་ནི་ཁོ་དེ་ཤི་དེ་འདྲ་ཅིག་བྱུང་ཡོད་ན་ལམ་སང་གསར་འགྱུར་ནང་དེ་རེད། ག་རེ་ཟེར་ཁོ་མི་དཔེ་གལ་ཆེ་བོ་རེད། ཨ་ནི་ཁོ་འཛམ་གླིང་ཁོ་རང་ནང་ལ་དཔེ་དེ་ཡིན་ན་མིན་ན་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཁོ་ཕའི་འཛིང་བསྡད་ཡོད་དེ་གསལ་བོ་གསལ་རྐྱང་རེད་ཤག་དཔེར་ན་ཆ་བཞག་ན་མདང་དགོང་དུ་གསར་འགྱུར་ཅིག་ག་རེ་ཐོན་རེད་ཟེར། ཨ་ནི་དེ་འདྲའི་དབྱིན་ཇི་གི་དམག་མི་གཉིས་དེ་དམག་མི་གཉིས་ཅིག་ཨ་ནི་དེ་འདྲའི་ར་ཤི་ཡའི་ངོས་ནས་བསད་རྒྱུ་དེ་འདྲའི་གནས་ཚུལ་ཐོན་རེད་བ། འོ་ད་དེ་ཚོ་རྡོག་རྡོག་ག་རེ་ཟེར་ན་ཕའི་ནང་ལ་ཕྱི་ལོགས་ནས་ཡོང་རྒྱུ་གི་མི་གལ་ཆེ་བོ་དང་ཨ་ནི་ཡུཀ་རེན་རོགས་པ་བྱེད་མཁན་དེ་ཤི་འདུག་ཟེར་ག་རེ་བྱས་ན་ཁོ་ལམ་སང་ཐོན་དགོས་གསར་འགྱུར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ཁེ་ན་ཌ་གི་དེ་འདྲའི་མེ་མདའ་ཧང་སང་མཁས་པོ་དེ་ཁོ་རང་ལ་དེ་འདྲའི་གོད་ཆག་འདྲ་བོ་དང་གལ་ཆུང་ཡོད་ས་མ་རེད། ད་གལ་གོ་ཡ་མི་འདུག་རེད་བ། ཨ་ནི་རྗེས་ལ་ཁོ་རང་སྐོར་ལ་གནས་ཚུལ་ག་རེ་ཡོད་ན་ངས་དེ་བཤད་ཐབས་ཤེས་བྱེད་ཀྱི་རེད་བ། དེ་བྱས་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་ཁ་ལོར་ད། གནད་དོན་དང་པོ་དེ་ཆགས་ཡོད་རེད་བ། ད་གནད་དོན་གཉིས་པོ་དེ་ངས་ག་ལ་རེད་ཟེར་ན། ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དེ་བེད་འགྲོ་བཟོ་ཐབས་ཤེས་བྱེད་ལ་ཡིན་པ་རེད་བ། ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་དེ་ལེན་ལོག་རྒྱལ་ཁབ་བཟོས། ལེན་ལོག་ལབ་ན་རྒྱལ་ཁབ་དེ་ལ་དེ་ཡོད་མ་རེད། མཚོ་འགྲོ་ས་ཁོ་ལ་ཁེབས་ཀྱི་ཡོད་མ་རེད། ང་ཚོ་བོད་ལ་ཡོད་མ་རེད་བ། ཁོ་མཚོ་ལབ་མཁན་དེ་འགྲམ་ལ་ཡོད་ན་ཁེ་བཟང་ག་རེ་ཟེར་ན་ཚོང་གི་ལམ་པ་དཔེ་གལ་ཆེ་བོ་ཡོད་རེད་བ། འོ་དེ་འདྲ་གི་རྒྱལ་ཁབ་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་ད་ལྟའི་ཆ་ལ་ད། ད་འདི་ག་རེ་རེད་ཟེར་ན་ཡུཀ་རེན་ལབ་མཁན་འདི་གི་ཚོང་གི་དེ་འདྲའི་ད་ལམ་པ་ཡིན་ན་ར། ཨ་ནི་ཅ་ལག་ཕར་ཚུར་ཕྱིའི་རྒྱལ་ཁབ་ནས་ཡར་སོ་སོའི་རྒྱལ་ཁབ་ལ་འོ་རེད། ཕྱིའི་རྒྱལ་ཁབ་ལ་ཕར་བཙོང་ང་འགྲོ་ས་ལམ་པ་ཡིན་ན་མིན་ན་ཚང་མ་ལྷོ་ལ་ཡར་རེད་བ། དང་པོ་དེ་ལ་གྲོང་ཁྱེར་མ་རི་པུར་འགྲམ་ལ་ཡོད་རྒྱུ་གི་མཚོ་ཨ་ཟོབ་ལབ་མཁན་ཅིག་ཡོད་བ། མཚོ་ཞིག་འོ་དེའི་མཚོ་དེ་བརྒྱུད་བྱས་ཅ་ལག་དཔེ་མང་པོ་དབོར་འདྲེན་བྱེད་ཀྱི་རེད་བ། ད་དེ་གལ་ཆེ་ཤོས་རེད་ད། ཨ་ནི་ཚུར་ཕྱོགས་དེ་ལ་ཚུར་ཡོང་ན་མཚོ་ནག་པོ་འགྲམ་ལ་ད་འདི་གི་ད་ཡུཀ་རེན་གི་གྲུ་ཁ་ཆེ་ཤོས་ཨོ་ཌི་ས་ཡོད་བ། ཨོ་ཌི་ས། ཨོ་ཌི་ས་དེ་བརྒྱུད་བྱས་ད། ཅ་ལག་འོ་ནི་ཚང་མ་དེ་བྱེད་ཀྱི་རེད་བ། ད་རྡོག་རྡོག་ཡུཀ་རེན་གྱི་ཕྱི་ལོགས་ལ་ཚོང་རྒྱག་གི་ཅ་ལག་བཙོང་ཡ་ཚུར་ནང་ལོགས་དབོར་འདྲེན་བྱེད་ཀྱི་ལམ་པ་ཡིན་ན་མིན་ན་ཚང་མ་དེ་ཚོ་རེད་ད། མཚོ་ཨ་ཟུབ་ཨ་ནི་མཚོ་ནག་པོ་དེ་ཚོ་ཆགས་རེད་བ། དེ་ཚོ་འགྲམ་ལ་ཡོད་རྒྱུ་གི་གྲོང་ཁྱེར་དཔེར་ན་མ་རི་ཡ་པུ། ཨོ་ཌི་ས། ཨ་ནི་ཁི་རི་མི་ཡ། ཁི་རི་མི་ཡ་ད་ར་ཤི་ཡའི་ནང་ཟ་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ད་ཐབས་ཇུས་གཉིས་པ་དེ་ག་རེ་ཟེར་ན། ཨ་ནི་དེའི་འགྲམ་ལ་ཡོད་རྒྱུ་གི་ད་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་དང་ད་ས་ཁུལ་ཚང་མ་ར་ཤི་ཡའི་ངོས་ནས་ཟ། ཨ་ནི་དེ་གི་ག་ལ་ད། ཟ་ཚར་རྗེས་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་ཐབས་ཤེས་ག་རེ་བཏིང་གི་རེད་ཟེར། ཨ་ནི་ཁི་རི་མི་ཡ་ལབ་མཁན་ཅིག་ད་ལྟ་ར་ཤི་ཡའི་འོག་ལ་ཡོད་རེད་བ། འོ་དེ་དང་ཨ་ནི་དེ་ད་ལྷོ་ལ་ཡོད་རྒྱུ་ཚང་མ་མཉམ་དུ་དེ་འདྲ་གི་ད་གཞུང་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་ལབ་རེད་བ། སྤྱིར་བཏང་དེ་འདྲ་ད་གཞུང་ཡིན་ན་ར་དེ་འདྲ་གི་ད་ག་ལ་ང་ཚོ་བས་ད་འགྲོ་ལུགས་འགྲོ་སྟངས་ཅིག་བཟོ་ཡ་འདྲ་བོ་དེ་ཁ་སང་ཉི་མ་ད་ལྟ་ར་ཤི་ཡ་དེ་གྲོས་ཚོགས་ནང་ལ་དེ་འདྲ་གི་ད་གྲོས་ཚོགས་ཚེ་ཐོག་ག་རེ་ཟེར་དེ་ཚོགས་མི་དེར་ངས་སྐད་ཆ་དེ་བཤད་ལ་ཡིན་པ། ཁོ་ཚོ་གི་ཐབས་ཤེས་ག་རེ་བཏིང་གི་རེད་ཟེར་ན། ད་ད་ལྟ་ང་ཚོ་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ད་ལྟ་ཁི་རི་མི་ཡ་ལབ་མཁན་དེ་ཁོ་རང་དེ་འདྲ་གི་རང་སྲིད་རང་སྐྱོང་འདྲ་ཞིག་རེད། རེད་བ། ཨ་ནི་དེ་གི་འོག་ལ་ད་གྲོང་ཁྱེར་ད་ལྟ་ཡུཀ་རེན་གྱི་ལྷོ་ལ་ཡོད་ཨོ་ཌི་ས། ཨ་ནི་ཁར་སོན། ཨ་ནི་མ་རི་ཡ་པུ། དེ་ཚོ་ཚང་མ་དེའི་འོག་ལ་བླུགས། ཨ་ནི་དེ་གང་ལྟར་ཕེ་ད་རང་སྲིད་རང་སྐྱོང་ན་དེ་འདྲ་ཅིག་ཟེར། ཨ་ནི་དེ་ཏིག་ར་ཤི་ཡ་ལ་ད་ཏིག་ར་ཤི་ཡའི་འོག་ལ་ཡོད་རྒྱུ་རོ་དེ་འདྲ་ཅིག་ཟེར། ཨ་ནི་དེ་གི་ཤུགས་ལ་ད་ལྟ་ཡུཀ་རེན་གྱི་ད་ལྷོ་ལ་ཡོད་རྒྱུ་གི་ད་མཚོ་གལ་ཆེ་ཤོས་མཚོ་ཨ་ཟོབ་རེད། ཨ་ནི་ཕེ་མཚོ་ནག་པོ་ཚང་མ་ར་ཤི་ཡས་སྟངས་འཛིན་བྱེད་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་ཐབས་ཇུས་ཅིག་ར་ཤི་ཡའི་ངོས་ནས་བཏིང་གི་ཡོད་ལ་རེད་བ། ད་གལ་སྲིད་ངའི་གནས་ཚུལ་གྱི་ད་ལྟ་ཡུཀ་རེན་ལྷོ་ཚང་མ་ར་ཤི་ཡས་ཟ་བྱས་ཨ་ནི་ད་ལྟ་ཁི་རི་མི་ཡ་རོ་ཟེར་བ་ན། ད་དེ་ཡུཀ་རེན་ལ་ཧང་སང་གྱོང་གུན་ཆགས་ཚར། ད་གྱོང་གུན་ག་རེ་ཆགས་ཟེར་ན། ད་དེ་འདྲ་གི་ལམ་པ་གལ་ཆེ་བ་མཚོ་ལམ་མེད་ན་མེད་ན་ཅིག་ད་ཕེ་འགག་ཚར་རེད་བ། ཨ་ནི་ད་ཡུཀ་རེན་ཡིན་ན་ད་ཡང་མཚོ་ཡི་ལམ་པ་ཅིག་ཡོད་མ་རེད། ད་ལམ་པ་གཞན་མ་ཅིག་བཙལ་ག་འགྲོ་རེད་བ། ད་ལམ་པ་གཞན་མ་དེ་དང་ད་ང་ཚོ་ཡང་ས་དང་དེ་འདྲ་གྱིས་མ་གཏོགས་འགྲོ་ས་གང་ཡང་ཡོད་མ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་དེ་འདྲ་ཅིག་ཐབས་ཤེས་ཅིག་ར་ཤི་ཡའི་ངོས་ནས་བཏིང་གི་ཡོད་ལ་རེད། ད་དེ་ཅིག་དང་འདྲ་བོ་ར་ཆགས་ཀྱི་རེད། ད་ལྟ་ར་ཤི་ཡའི་བྱེད་སྟངས་དེ་ཚོ་ག་རེ་ཟེར་ན། ཡུཀ་རེན་ལྷོ་ནང་ལ་ར་ཤི་ཡས་ག་ཚོད་གཏོར་བཤིག་བཏང་གི་འདུག་དེ་ཟ་ཡག་གི་ཐབས་ཤེས་ག་ཚོད་བྱེད་ཀྱི་འདུག་ད་གལ་སྲིད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡ་པུ། ཁར་སོན། ཨོ་ཌི་ས། ད་ཁྲི་མི་ཡ་དེ་ཚོ་ཚང་མ་ར་ཤི་ཡའི་འོག་ལ་ཟ་ཚར་བ་ན་དེ་ནི་ཐད་ཀར་ཕར་ད་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ཌོན་བྷ་སི་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཨ་ནི་ར་ཤི་ཡའི་མི་རིགས་ཡོད་རྒྱུ་དེ་ལམ་སང་ཁྲིད་ཐུབ་ཀྱི་ཡོད་རེད། དེ་ཤར་ལྷོ་གཉིས་ཆ་ཚང་མ་ར་ཤི་ཡའི་འོག་ལ་ད་སྟངས་འཛིན་བྱས་ན་ར་ཤི་ཡ་དེ་འདྲ་གི་ད་འཛིན་སྐྱོང་བྱས་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ལ་དཔེ་གྱོང་གུན་ལ་ཡོད་ལ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་གི་གྲོང་ཁྱེར་ཨོ་ཌེ་ས་དང་དེ་གཉིས་ཚང་མ་ཟ་ཐུབ་པ་ན་དེ་ནི་ཐད་ཀར་ཡ་ད་ལྟ་དེ་གི་མོལ་དོ་ཝ་ཡོད་བ། མོལ་དོ་ཝ་ནང་ཡོད་རྒྱུ་དེ་འདྲ་ཡང་ས་ཁུལ་ཅིག་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡ་ལ་དགའ་བོ་བྱེད་མཁན་དེ་འདྲའི་ཀྲང་སི་ནི་ཏི་ལབ་མཁན་ཅིག་བ་དེ་ཐད་ཀར་ཡར་སླེབས་ཐིག་ཐུབ་ཀྱི་རེད། ད་སྤྱིར་བཏང་ཁ་སང་ཉི་མ་ར་ཤི་ཡའི་དམག་དཔོན་ཞིག་ལབ་ཚར་བ། ཡུཀ་རེན་ལྷོ་ཤར་ཚང་མ་ཟ་ཐུབ་པ་ན་ང་ཚོ་ལམ་སང་ཀྲང་སི་ནི་ཏི་འགྲོ་ཐུབ་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཐབས་ཇུས་དེ་དེ་འདྲ་རྒྱ་རྒྱ་རྒྱ་བཏིང་གི་ཟེར། ད་བས་ཚང་མ་མཐའ་སྐོར་ཨ་ནི་དེ་ནི་ཚང་མ་ར་ཤི་ཡའི་སྐད་རྒྱག་མཁན་དང་དེ་ཚོ་ཚང་མ་མཉམ་དུ་དེ་འདྲ་གི་ད་གཞུང་ཡིན་ན་རེད་དེ་འདྲ་ཞིག་བཟོ་ཡ་ད་ལྟའི་ཆ་ལ་ཐབས་ཤེས་བཏིང་གི་ཡོད་རེད། སྤྱིར་བཏང་ཁ་སང་ཉི་མ་དེ་ཡང་ར་ཤི་ཡའི་ངོས་ནས་དམག་དཔོན་ཞིག་ལབ་རེད། ག་ལབ་རེད་ཟེར་ན། ད་ལྟའི་ཆ་ལ་ར་ཤི་ཡའི་གི་ཐབས་ཇུས་ཡིན་ན་ར་ར་ཤི་ཡའི་དམིགས་ཡུལ་གལ་ཆེ་ཤོས་དེ་ཡུཀ་རེན་ཤར་ལྷོ་ཚང་མ་ཟ་ཡ་གི་ཐབས་ཤེས་བཏིང་གི་ཡོད་ལབ་རེད་བ། འོ་ད་ད་ལྟ་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དང་ཨ་ནི་ར་ཤི་ཡའི་དམག་རྒྱག་སྟངས་དེ་ལྟ་ན་དེ་དེ་འདྲ་བྱེད་ཐབས་ཤེས་བྱེད་འདུག་རེད་བ། ཨ་ནི་གལ་སྲིད་ད་ཡུཀ་རེན་གྱི་ལྷོ་གི་གྲོང་ཁྱེར་གལ་ཆེ་བོ་ཚང་མ་ར་ཤི་ཡས་ཟ་བ་ཡིན་ན་ད་དེ་ཡུཀ་རེན་ལ་གྱོང་ཞེ་པོ་རེད། ད་དང་པོ་ཚོང་གི་སྒང་ནས་གྱོང་ཞེ་པོ་རེད། ཨ་ནི་དམིགས་བསལ་གྱི་གྲོང་ཁྱེར་མ་རི་ཡ་པུར་དང་ཨོ་ཌི་ས་དེ་ཚོ་དཔེ་གལ་ཆེ་བོ་ཆགས་རེད། ཚོང་གི་ལྟེ་གནས་ཡིན་ན་མིན་ན་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་ནང་ལ་ཆ་ན་མུམ་བེ་ལབ་མཁན་དེ་ག་ཚོད་གལ་ཆེ་བོ་ཆགས་ཀྱི་རེད། ཁོ་མཚོ་འགྲམ་ལ་ཡོད་རེད། ག་ཚོད་གལ་ཆེ་བོ་རེད། མུམ་བེ་དེ་ཚོ་ཅ་ལག་དབོར་འདྲེན་བྱེད་ལ། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨི་ཀོ་ནོ་མིག་ཛོན་ཆགས་རེད་བ། ཨི་ཀོ་ནོ་མིག་སེན་ཊར་རེད་བ། ཨ་ནི་རྒྱ་ནག་ནང་ན་ཧོང་ཀོང་འདྲ་བོ་དེ་ཚོ་ག་ཚོད་གལ་ཆེ་བོ་ཆགས་རེད་བ། དེ་འདྲའི་ས་ཆ་གལ་ཆེ་བོ་ཞིག་ཤོར་ར་ཡིན་ན་ད་ག་ཚོད་གྱོང་རག་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ཐབས་ཇུས་ཡིན་ན་ར་ཨ་ནི་ར་ཤི་ཡས་དེ་འདྲ་ཅིག་བྱེད་ཀྱི་ལབ་འདུག་བ། ད་ཡིན་ན་རྗེས་ལ་ར་ཤི་ཡས་དངོས་གནས་ཚོ་ཟ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨ་ནི་ཟ་ཐུབ་པ་ན་ད་ག་རེ་བྱེད་ཀྱི་འདུག་ལབ་མཁན་དེ་ང་ཚོ་ད་རྗེས་ལ་ལྟ་ཡ་བྱེད་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་ཡང་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མ་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གྱིས། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་།